རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྒྱ་ཡིན་གྱི་རེད། ང་ཚོ་བདེ་པོ་བདེ་རྒྱ་ཡིན། ཨ་ནི་དེ་རིང་ག་ལོག་ད། ཡུན་རིང་པོ་ཅིག་བརྙན་ཐུང་ཅིག་བཟོས་ར་ཟེར། ཨ་ནི་ཁ་སང་ནས་མ་བཟོས་ཡང་ང་ཚོ་རྒྱུ་མཚན་ཡོད་རེད། བཟོས་ཡོད་མ་རེད་ར། འོ་འདུག་ཞིག་རེད། ཨ་ནི་དེ་རིང་ད་ང་ཚོ་གི་བརྙན་ཐུང་འདི་བཟོ་དགོས་ཡ་ཡང་ང་རང་འདྲ་ཆ་བཞག་ན་བརྙན་ཐུང་འདི་བཟོ་དགོས་ཡ་འདྲ་ཅིག་ག་ལ་ན་བརྙན་ཐུང་འདི་ང་རང་ལ་རི་མེམ་བར་འདྲ་ཅིག་ཆགས་ཀྱི་རེད། ག་ལ་ན་བི་ཌིའོ་འདི་ཡང་ང་རང་ལ་རི་མེམ་བར་འདྲ་ཆགས་ཀྱི་ར། ཨ་ནི་དམིགས་བསལ་བརྙན་ཐུང་འདི་ར་ག་རིང་ག་རིང་ག་ལ་ཡིན་ལབ་ན་སྙིང་རྗེ། མེ་ཌམ་ང་ཚོའི་གི་སློབ་གྲྭ་ཨོ་རི་ས་སློབ་གྲྭའི་དགེ་རྒན་མེམ་སྒྲོལ་མ་ལྷ་འཛོམས་མོ་རང་ཊ་རན་སི་ཕར་འགྲོ་ཡ་རེད་ར། ཨ་ནི་ད་མེ་ཌམ་འདྲ་བོ་ཆ་བཞག་ན་ལས་ར། ང་རང་ལ་ཡོད་ཡོད་བཀའ་དྲིན་ཆེན་པོ་ཡིན། དངོས་གནས་ལས་ར་ཧང་སང་བཀའ་དྲིན་ཆེན་པོ་ཡིན། ངའི་བུ་མོ་གཡུ་མཚོ་ལོ་ག་ཚོད་རེད། ལྔ་དྲུག་འགྲོ་རེད། ད་དེ་དུས་ང་ཚོ་ཚོང་དང་པོ་རྒྱག་དགོས་རེད་ཡ། ཚོང་དང་པོ་རྒྱག་དུས་ང་མེ་ཌམ་འགྲམ་ལ་བཅོལ་ནས་འགྲོ་གི་ཡོད། ཟླ་བ་གསུམ། ལས་སླ་པོ་ཡོད་མ་རེད་ད། ཟླ་བ་གསུམ་ང་མེ་ཌམ་བཅོལ་ནས་འགྲོ་གི་ཡོད། མེ་ཌམ་འགྲམ་ལ་སྤུ་གུ་རྒན་ལགས་ལན་འགྲམ་ལ་སྤུ་གུ་བཅོལ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་ད། ཧང་སང་དཀའ་ལས་ཁག་པོ་ཡོད་རེད། ག་ལ་ན་དགེ་རྒན་རྒན་ལགས་མོ་རང་དགེ་རྒན་ལས་ཀ་བྱེད་དགོས་རེད། སྙིང་རྗེ་མོ་རང་པཱ་ལགས་ཤིག་ལྟ་དགོས་རེད་ར། ངའི་གཡུ་མཚོ་ཞིག་ལྟ་དགོས་རེད། གཡུ་མཚོ་ལྟ་ཡ་ལ་ལས་སླ་པོ་ཡོད་མ་རེད། སྙིང་རྗེ། ད་འོང་འགྲོ་ཞིག་རེད། ཨ་ནི་སྙིང་རྗེ་མེ་ཌམ་འདྲ་བོ་ཆ་བཞག་ན་དངོས་གནས་ལས་དཔེ་དཀའ་ལས་ཁག་པོ་ཡོད་རེད། ངེད་གཉིས་འདྲི་གཞི་རྒྱག་ས་མོ་རང་དགེ་རྒན་ལས་ཀ་བྱེད་དགོས་རེད། མོ་རང་པཱ་ལགས་ཤིག་ལྟ་དགོས་རེད། མཉམ་དུ་ངའི་བུ་མོ་ཞིག་ལྟ་དགོས་རེད། སྤུ་གུ་ལྟ་ཡ་ལ་དམིགས་བསལ་ཡོད་ཡོད་དཀའ་ལས་ཁག་པོ་རེད། ད་དངོས་གནས་ལས་དཀའ་ལས་ཁག་ཤོས་ལས་ཀ་ནང་དཀའ་ལས་ཁག་ཤོས་སྤུ་གུ་ལྟ་ཡ་ལས་རེད་ཤག་དངོས་གནས་ལས་ཡོད་དཀའ་ལས་ཁག་པོ་འདུག་ཡ། ནང་ལས་ཀ་བྱས་ལས་ནང་ལས་ཀ་བྱས་ཏེ་སྐྱིད་པོ་སྤུ་གུ་ལྟ་ཡ་དེ་དཀའ་ལས་ཁག་འདུག་མོ་འདྲ་བོ་ཡིན་ན་མོ་ཡོད་ཡོད་ཆུང་ཆུང་དེ་དུས་མོ་རང་བྱེད་ཐུབ་ཀྱི་མ་རེད། མོ་ལ་གཟུགས་པོ་སྤྲོད་དགོས་རེད། དགེ་རྒན་མོ་རང་ཁ་ལག་ཅིག་ཟ་དགོས་ར། ཌིའུ་ཊི་འགྲོ་དགོས་ར། སྙིང་རྗེ་སློབ་གྲྭ་ཅིག་དགེ་རྒན་ཌིའུ་ཊི་འགྲོ་དགོས་ར། མོ་ལ་མཉམ་དུ་མོ་ལ་ཁ་ལག་སྤྲད་དགོས་རེད། མོ་སྐྲ་བསྡམ་དགོས་རེད། མོ་གཟུགས་པོ་བཀྲུ་དགོས་རེད། དེ་ག་ལ་མོ་ལ་སྙིང་རྗེ་མོ་ཉལ་ས་ན་དེ་དུས་གཅིན་པ་བཏང་དགོས་ར། ཉལ་ས་ན་གཅིན་པ་བཏང་དུས་མེ་ཌམ་མོ་རང་གདན་པུ་ར་ཁྱེར་ར་ཆུ་ལོག་ལ་ཁྱེར་ཁ་ལག་ཆུ་བླུགས་བཀྲུས་ཡོད་ལ། མེ་ཌམ་སྙིང་རྗེ་ཡོད་ཨ། སེམས་མ་ཅི་ད་སེམས་ཅིག་མཐོང་བཞག་འདི་སྤྲུལ་གྱི་ཡོད། འོ་འདི་ལ་སྙིང་རྗེ་དགེ་རྒན་དགེ་ལགས། འོ་དེ་ལས་ངའི་ལས་ཀ་དེ་ཚོ་ཟླ་བ་གསུམ་པོ་ར་དགེ་རྒན་དགེ་ལགས་མོ་རང་ཡང་བྱེད་རུ་ཡོད། འོ་འགྲོ་ཡིན་ང་རང་ལ་དགེ་ལགས་ཡོད། དེ་ཡིན་ད་བཀའ་དྲིན་ཆེན་པོ་ཡིན་ར། འོ་འདི་འདི་འགྲོ་ཞིག་རེད། ཨ་ནི་དགེ་ལགས་མོ་རང་ང་ལ་ཡོད་བཀའ་དྲིན་ཆེན་པོ་ཡིན་ར། སྙིང་རྗེ་དགེ་རྒན་ལན་འདི་ལས་སླ་པོ་ཡོད་མ་རེད་སྤུ་གུ་ལྟ་ཡ་ལ། ཧ་ལ་ཁོ་རང་ཚོ་ད་ལྟ་སྙིང་རྗེ་གཞི་ནི་ར། ཨ་ནི་དམིགས་བསལ་ད་ལྟ་བར་དུ་སིང་གལ་རྐྱང་ར། ཨ་ནི་སྤུ་གུ་བ་ཅིག་ད་ལྟ་བར་དུ་ལས་ཀ་འགྲོ་དེ་ལྟ་ཡོད་མ་རེད། བྱེད་ཀྱིན་ཡོད་མ་རེད་ཡ། ང་ག་དུས་ནས་རྫུན་མ་ཤི་མེད། ང་ག་དུས་ནས་ང་སེམས་པ་ལ་ཡོད་དང་ང་དྲན་པ་ཅི་བྱེད་མི་འདུག་ཨ་ནི་ལས། ང་རང་སྤུན་ཀྱག་འགྲོ་ནས་ལས་ཡོད་མ་དགེ་ལགས་སྒྲོལ་མ་ལྷ་འཛོམས་དང་ང་ལ་ཡོད་བཀའ་དྲིན་ཆེན་པོ་ཡིན། ང་གཡུ་མཚོ་ཨེ་འདི་ཆུང་ཆུང་ནས་བཞག་ནས་སྤྲོད་ཡིན། གཡུ་མཚོ་གཟུགས་པོ་བཀྲུ་དགོས་རེད། གཡུ་མཚོ་ལ་ཁ་ལག་སྤྲོད་དགོས་རེད། ཨ་ནི་སློབ་གྲྭ་ལ་པྲོ་གྲམ་མང་པོ་ཚུད་སྐོར་དགུན་ཁ་ནི་ཡོད། དེ་དུས་ང་མེད་ཡོད། ང་ཡོད་མ་རེད། གཞས་སྣ་འཁྲབ་སྟོན་འདི་ཚུད་སྐོར་ཡོད། གཡུ་མཚོ་སྐྲ་དེ་ཚོ་ལྷས་མ་ལ་སྙིང་རྗེ་ཚང་མ་མེ་ཌམ་མོ་རང་ཡིན་བྱེད་ཀྱི་རེད་ད། ད་འོང་ཞིང་ད་མེ་ཌམ་དེ་རིང་སྙིང་རྗེ་ཊ་རན་སི་ཕར་འགྲོ་ཡ་རེད་ཡ་ད་ལོ། ད་དེ་ལོ་དེ་ལ་ཊ་རན་སི་ཕར་འགྲོ་ཡ་རེད། ཨ་ནི་མེ་ཌམ་གནངས་ཉིན་ང་ཐོན་འགྲོ་ཡ་ཡིན་ལ་སོང་། ཨ་ནི་ང་རང་དམིགས་བསལ་བྱས་མང་པོ་དེ་འདྲ་མི་འདུག་ར། ང་རང་ཡི་ནང་ལ་ཁ་ལག་ལ་སྐད་བཏང་ཡིན་པ། འོང་འདི། མེ་ཌམ་གནངས་ཉིན་ང་ཐོན་འགྲོ་ཡ་ཡིན་ལ་ས། ང་རང་དེ་རིང་ནང་ལ་ཁ་ལག་ལ་སྐད་བཏང་ཡིན་ར། ཁ་ལག་དམིགས་བསལ་ནི་ང་རང་ཁ་ལག་ར་ད་ངས་ཁ་ལག་ག་རེ་ག་རེ་བཟོས་འདུག་ཡིན་ད་ར་སྟོན་སྟོན་བྱུང་ལོ། ད་འོ་དེ་འདི་འགྲོ་ཞིག་རེད་ར། ཨ་ནི་མི་ཆུ་ཚོད་12་ཟིན་འགྲོ་འདུག་ར། ཨ་ནི་གཡུ་མཚོ་ག་རེ་གཡུ་མཚོ་མོ་རང་ཁ་སང་ཨ་ཅག་ལ་ལ་ས། ཨ་ནི་ང་མེ་ཌམ་ལ་ཀར་སྤྲད་ཡིན་ས་ར། ང་ཀར་བཟོ་རོགས་བྱེད་ཨ་ལ་ས། ཨ་ནི་ཨ་ཅག་སྙིང་རྗེ་ཀར་བཟོས་རེད། མོ་རང་མཉམ་དུ་མཚན་པ། གཡུ་མཚོ་གི་སྙིང་རྗེ་མོ་རང་རྒན་ལགས་ལ་ཡོད། ཨ་ནི་ད་ཀར་ཨེ་འདྲ་རོ་ཅིག་བཟོས་རེད་དེ། Miss you teacher ལ་ཡོད། ཨ་ནི་ཨ་ལེ་ཨ་ལོ་སྐད་དང་། ཨ་ནི་ཨེ་འདྲ་རོ་ཅིག་བཟོས་རེད། ཨ་ནི་ཨེ་འདྲ་རོ་ཅིག་བཟོས་རེད། ད་དེ་ཀློག་ཡ་དེ་ང་ཚོ་མོ་ཀློག་རེད་ཡ། ཀར་ད་ཡོད་སྙིང་རྗེ་མོ་བཟོས་ཤག་ནག་འདུག་དཔེ་བཟོས་ཤག་ད་ཡིན་ཀར་ནང་ལ་ག་རེ་བྲིས་ཤག་ནི་ཀློག་ར། ག་བྲིས་ཤག་ན། You are special ལ་ཤག Thank you so much ལ་ཤག Most inspiring ལ་ཤག You are like my second mom ལ་ཤག་ཀློག་ཡ་འབད། ཁ་ཅིག་ཟེར་དེ་ར་བོད་ཐོག་ནས་ཡི་གེ་ཅིག་ད་འདི་མོ་ར་དང་ཤོས་འདི་འདི་རེད། མེ་ཌམ་དམ་དང་ཤོས་འདི་འདི་དེ། ཨེ་འདི་ཡོད་ད་སྙིང་རྗེ། དེ་འདི་ཆུང་ཆུང་ནས་ཡོད་ང་མོ་ཡང་དེ་དེ་དེ་ད་ད། དེ་འདི་ཆུང་ཆུང་ནས་མོ་བཞག་འགྲོ་རེད་མེ་ཌམ་དམ་ཡོད། ངའི་ཨ་མ་མེད་པའི་སྐབས་སུ་ཟ་ཁྱེད་ཀྱིས་ང་ན་བུ་ཕྲུག་ལྟར་དེ་ནས་ཟ། ངའི་ཟས་གོས་དང་གོན་པ་སོགས་ཚང་མ་བྱས་ནས་སྐྱོང་གནང་བར་ཟ། ངའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཟ་ར། ང་ཆུང་ཆུང་ཡིན་པའི་སྐབས་སུ་ཟ། ཁྱེད་ཀྱིས་ང་ལ་ཨ་མ་ཞིག་གི་བུ་ལ་ལྟ་བ་ལྟ་གཟིགས་པ་སྐྱོང་གནང་ནས་ཟ། གནང་བ་དེ་ངས་ནམ་ཡང་བརྗེད་ཀྱི་མེད་ཟ་ར། ཁྱེད་ཀྱིས་ང་ལ་བྱས་པའི་ ཏིས་ཀུ་དང་ཀོ་ལི་ཊི་ཚང་མ་མོ་དང་རྒན་ལགས་དང་སྒྲོལ་མ་ལགས་མེ་ཌམ་སྒྲོལ་མ་ལགས་གསུམ་གྱི་མཉམ་དུ་འབྲེལ་བ་ཡོད་རྒྱུ་བ་ཞིག་ངས་ཀོ་ལི་ཊི་བྲིས་ཡོད་དེ་ནང་བྲིས་ཡོད་རེད། ཁྱེད་ཀྱིས་ང་ལ་བྱས་པའི་བཀའ་དྲིན་ནམ་ཡང་བརྗེད་ཀྱི་མེད་ས་ཡ་སྙིང་རྗེ། ངས་སྙིང་ཐག་པ་ནས་ཁྱེད་རང་ལ་སྨོན་ལམ་ཞུ་གི་ཡོད་ས། ཁྱེད་རང་རྟག་ཏུ་སྐྱིད་པོ་དང་བདེ་ཐང་དུ་བཞུགས་པར་ཤོག་ལེ། ཁྱིམ་གྱི་མུ་པེ་ཟེར་ད་ལྟད་མོ་ལ་རང་ཤིན་ཏུ་ཁོ་ཚོ་ཁྲིད་རང་ཤིན་ཏུ་འགྲིག་སོང་ཨེ་ཧ་ཅིག་བྱུང་མ་ཐུབ་ཀྱི་ངས་བལྟས་ས། ད་ང་ཚོ་ཚང་མ་འདྲ་བསྡད་བསྡད་རེད། ད་ལས་ཀ་ཚར་ཚར་ར་དེ་ཚང་མ་ར་དེ་ཁོང་ཚང་མ་འདྲ་བསྡད་བསྡད་རེད། ད་རིང་གུང་ཚིགས་ར་ཁོང་ཚོ། ད་རིང་གུང་ཚིགས་ར། ཁ་ལག་ཚར་སོང་ར། ཨ་ནི་ཁ་ལག་ཞིག་བི་ཌིའོ་ཆུང་ཆུང་ཞིག་ཀི་ལིབ་ཆུང་ཆུང་ཞིག་བཏོན་ར། ཁ་ལག་ཚར་སོང་ད་ཞོགས་པ་ནས་ཁ་ལག་གྲ་སྒྲིག་བྱེད་བསྡད་ཡིན་པ། མགྱོགས་པོ་རུ་ཚར་སོང་ད་ལས་ཀ་འདི་ཚོ་ར། ཨ་ནི་ཁ་ལག་ག་འདྲས་སུ་ཞིག་ཁྱེད་རང་ཚོ་བ་ལ་ཀ་མེན་ཊི་བྱས་ལོ། ད་ང་ཚོ་ཞལ་ལག་གྲ་སྒྲིག་རེད་དེ་ཤེཕ་མ་སི་ཊར་ཤེཕ་ཨིན་ཇེ་ད་རིང་རོགས་པ་ཅིག་བྱེད་མེད་དམ་མོ་ལ། ང་རང་སོ་ན་དེ་ཞིག་ར་ཡ་མེ་ཌམ་ག་ཞིག་ཀར་ཊི་བཟོས་བསྡད་ཡིན་པ། ཡ་ད་ང་ཚོ་མོ་ཞལ་ལག་ཅིག་སྟོན་གེ། དང་ཤོས་ག་རེ། ཝའོ་ཀྲིང་མོ། ཀྲིང་མོ་དང་ད་ར་པར། ཞེ་ཀྲིང་ལ་འོ་རེ་ཁ་ལ་འོ་ད། ཨ་རེ་ཞིམ་ཚོགས་མ་ལ། ཞེ་ཀྲིང་ལ་འོ་རེ། འདི་ཤབ་ཏྲ། ཤབ་ཏྲ། དེ་ཨ་མ། ཤབ་ཏྲ། འདི་འདི་བ་སི་མ་ཏི་འདི། ཨ་ནི་ཉ། ཉ་བཟོས་ཤག་ང་ཚོ། ཝའོ་ང་ཚོ་ཤ་ལ་ཞིམ་པོ་བཟོས་ཤག་ད་རིང་། འདི་ལ་ང་ཚོ། འདི། འདི་འདི་བ་སི་མ་ཏི་འདི། ཨ་ནི་ཉ། ཉ་བཟོས་ཤག་ང་ཚོ་མོ་ས་ལ་བཟོས་ཤག་ས་ལ་ཡ་ནི་ཁ་ལ་བཟོས། ཨ་ནི་དཱལ་བཟོས་ཤག་དཱལ་དེ། ཝའོ་ཞིམ་མདོག་ཁ་ལ་དཱལ། ཨ་མ་རྙོག་དྲ་རུ་བཟོས་ཤག་དཱལ། མ་ས་ཤེ། ཨ་ནི་ཁོ་ནི་འདུག་ག་དེ། འདུག་ག་དེ་ཡིན་ཙང་རྒན་ལགས་ལ་རྒན་ལགས་དང་སྤོ་བོ་ལ་བཀའ་དྲིན་དང་ཡིན་ཙང་ཡ། Thank you. Thank you. སྤོ་བོ་ལ་བཀའ་དྲིན་ལ། ཡིན་ཙང་ཟེར་ར་ཡིན་ཙང་གོང་ད་དང་པོ་གོང་ད་ཚེ་ལ་ཞིག་ཚོ་ཁྲིད་མ། ང་རང་པར་ཚང་མ་ཉར་བཞག་ཡིན་ཙང་ཅིག་མོ་བལ་ལ་འདུག་དང་པོ་ངས་པུ་ར་བཏང་ཡིན་པ། ཡིན་ཙང་བྲིས་ད་དེ་གི་ལ་ང་རང་བྲིས། ཡིན་ཙང་ཞིག་ལས་མེད་ཨ། ཁ་ཡིན་ཙང་། ཡིན་ཙང་ལ་ན། རང་ལ་ཅིག་བ་ཏྲ་བཏང་རྒྱུ་ཅིག་ཟེར། ང་རང་མོ་བལ་ན་འདུག་དེ་ཚོ་པར་ཚང་མ། ཨ་མ་ག་ད་ཡ་སོང་། ཨ་མ་ཐུགས་རྗེ་གནང་། ཡ་ཡ་ནི་ལ་ཅི་ལ་ཐུག་གོ་ལོ་ནི་ལ། ཡ་ང་ཚོ་ཡ་མཚམས་མཚམས་ལ་ཡ་པཱ་ལགས་ལྕགས་པོ་ཅིག་རོ། རྒན་ལགས་ཀྱིས་དངོས་གནས་ཁོ་རང་དཔེ་ཡག་པོ་ཞབས་ཕྱི་གནང་གི་འདུག་ད། རྒན་ལགས་རང་ལས་བསགས་རེད་ལོ་དངོས་གནས་ཁོ་རང་། ད་ཐུག་རེ་བ་ཡོད་དམ་ཚིག་ཡོད། ལགས་སོ་ལགས་སོ། བུ་མོ་ཡ་དེ་ནི་ཟེར་ལ། ང་ལ་བུ་མོ་གཅིག་མ་ཐོན་པ་རེད། རེད་རེད་རེད། ལགས་སོ། ང་ལ་བུ་མོ་མང་ཙམ་ཞིག་རེད། ང་ལ་བུ་མོ་གཅིག་ཡོད་ན་སྐྱིད་པོ་དང་ཡི་བུ་མོ་ག་ཅིག་ན་པ་ལ་གཅིག་པ་ལ་ནི། ད་ལ་ལི་རེད་ཤག་རེད་ཁྱེད་རང་། རེད་ད། ལགས་སོ། ལགས་སོ། ཡ་ཡ་བཱའི་བཱའི། ཨོ་ལོ་ཕྱི་ལོགས་ལ་སྐྱེ་ག་ད་འགྲོ་སོ་རྒན་ལགས་དང་པཱ་ལགས། ང་ཚོ་རྒན་ལགས། ཨ་ནི་སྤྱི་བཏང་ནས་ང་ཚོ་མོ་རང་འགྲོ་བྱེད་ན་ར་ཨ་ནི་ད་ག་འདྲས་འགྲོ་བྱེད་ལབ་ན་མོ་རང་ལ་ད་མི་གཅིག་གིས་མོ་རང་ལ་ཡག་པོ་གཅིག་བྱེད་པ་འགྲོ་བྱེད་ན་ར་མོ་རང་གི་ཕ་ལ་དྲིན་ལན་འདི་དྲིན་ལན་ལབ་པ་ར་ད་དྲིན་ལན་འདི་དྲན་གསོ་མོ་རང་ལ་ཡག་པོ་བྱེད་ཡོད་དེ་མོ་དྲན་པ་དཔེ་ཡག་པོ་ཉར་གི་ད་མོ་གཅིག་པུ་མ་བྱེད་ད་ནི་ང་ཚོ་སྤུན་ཀྱག་བུ་མོ་ཚང་མ་ཨ་འདྲ་རུ་བྱེད་ཡོད་ར། སོ་སོ་ལ་ཡག་པོ་བྱེད་ཡོད་དེ་དྲན་པ་དེ་ང་རང་ཚོ་སེམས་ནང་ལ་བཞག་གི་ཡོད་ར། ཨ་ནི་མོ་རང་བས་དེ་འདྲ་རུ་རེད་དམིགས་བསལ་མོ་རང་ད་བེད་ང་ཚོ་ཞིག་ལས་ང་ཚོའི་སི་པེ་ཤལ་རུ་བྱེད་ད་མོ་རང་གི་བསམ་བློ་བཏང་སྟངས་དང་དཔེ་ཡག་པོ་རེད་ད། འདི་འོན་ཏེ་མོ་རང་གི་དྲིན་ལན་དེ་བརྗེད་ཐུབ་པ་བྱེད་རེད་ཡ་མོ་རང་ག་འདྲ་ཡིན་པ་ད་ང་ཚོ་ཚང་མ་ང་ཚོ་སྤུན་ཀྱག་བུ་མོ་ཚང་མ་ཧ་གོ་ད་མོ་ལ་མི་ཡིན་འདོད་མི་བྱེད་མོ་རང་མི་ལ་མི་འདོད་ཡག་པོ་བྱེད་མི་ཤེས་ད་ཡག་པོ་བྱེད་གི་ད་ག་རང་ད་མོ་རང་གི་ཀླད་པ་ནང་ཡོད་ཨ་འདྲ་རོ་ཞིག་ད། སྙིང་རྗེ་མོ་རང་ལ་ཡག་པོ་བྱེད་རྒྱུ་ཞིག་ར་འོ་དེ་མོ་རང་གི་ཕ་ལ་ཁ་ལོ་ད། འཁོར་ཐུབ་པ་བྱེད་རེད་ཡོད་ཨ་འདྲ་རོ་ཅིག་ཡོད་རེད་འདས་མོ། འོ་དེ་འདྲ་རོ་ཞིག་རེད་ད་ཨ་ནི། ཁ་ལོ་ད། ཨོ་ཁེ་ཡང་དང་པོ། མོ་རང་གི་གཡུ་མཚོ་ཡིན་རྗེས་མོ་རང་གི་ལ། ཨ་ནི་ལོ་ཁ་ལོ་རེད། སྐད་བཏང་བྱས་ནས་ཡག་པོ་དཔེ་བྱུང་ཟེར། སྐད་བཏང་ཞལ་ལག་ལ་སྐད་བཏང་བྱས་ཡག་པོ་དཔེ་བྱུང་ཟེར། ཨ་ནི་ད་ང་ཚོ་བརྙན་ཐུང་འདི་ང་ཁ་ལོ་མཇུག་སྡོམ་འདི་བྱས་རག་མ་སོང་། འོ་དེ་མཇུག་སྡོམ་བྱས་རག་ཡིན་པ། དང་པོ་ད་ཡང་རྒན་ལགས་འོང་དུས་ཞལ་ལག་མཆོད་དུས་སྐབས་སུ་ཨ་ནི་བརྙན་ཐུང་འདྲ་ཞིག་ལེན་རག་མ་སོང་མི་སྲིད་ཁ་ལོ་ནས་ཉིན་གཅིག་རྒན་ལགས་འོང་དུས་ཚེར་གྱི་འདུག་ཨ་དེའུ་མི་འདུག་ཨ་ཡ། ཨ་ནི་འོ་ཞིག་ནས་ཨ་ནི་ཞལ་ལག་མཆོད་དུས་སྐབས་སུ་ཨ་ནི་བརྙན་ཐུང་འདྲ་ཞིག་ལེན་རག་མ་སོང་ར། ཨ་ནི་ནས་ཡག་པོ་དཔེ་བྱུང་སོང་རྒན་ལགས་མོ་རང་སེམས་པ་དཔེ་དགའ་ཤག་ར། ཨ་ནི་ང་རང་ཚོས་ད་ད་རིང་བརྙན་ཐུང་འདི་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ང་ཚོ་མོ་གི་འགྲེལ་བཤད་དཔེ་ཡག་པོ་རྒྱག་རེད་ར། སྙིང་རྗེ་གཡུ་མཚོ་མོ་རང་ཆུང་ཆུང་སྐབས་སུ་རྒན་ལགས་འགྲམ་ལ་བསྡད་ད་ང་རང་ཚོ་གི་ཐུགས་རྗེ་ལེགས་ཕུལ། འོ་འདི་འདྲ་རུ་ཞིག་ད་རྒན་ལགས་ལ་དང་པོ་ཞལ་ལག་ལ་ཨ་ནི་སྐད་བཏང་བྱས་ནས་ར། ཡག་པོ་ད་རིང་གི་བརྙན་ཐུང་འདི་ཨ་ནི་སྤྲོ་ཡོད་པའི་རེ་བ་ཡོད་ལ་ཞེས་ར། ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། Tibetan Sister གི་ཆེ་ནལ་ལ། བརྙན་ཐུང་འདི་ད་རིང་ད་ག་རང་མཚམས་བཞག་ཡིན། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།